སྤེན་པ་ཚེ་རིང་ལགས་བླུག་དགོས་རེད་ལབ་ན་འདི་ངས་ནམ་ཡང་བླུག་གི་མ་རེད། ངའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ཤོག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཡང་ད་རེས་བི་ཌི་ཡོ་གཅིག་ཁྱེར་ནས་སླེབས་ཡོད་ད་ལ་ཅོ། ཨ་ནི་དེ་བི་ཌི་ཡོ་དེ་མང་པོ་དུས་ཚོད་རིང་པོ་མེད་རོ། འདི་ལབ་ན་དེ་དྲག་ག་འདུག་ད་ན་འདི་ངེད་ཀྱི་བི་ཌི་ཡོ་དེ་ལ་ངས་འདྲེ་འགྲོ་ཞིག་ལབ་ནས་སབ་སི་ཀ་རའི་བར་མང་པོ་འགྲོ་ཞིག་རག་བྱས་ཙང་ང་ངེད་ལ་ལབ་ཡིན་ད་རོ། ཨ་ནི་བི་ཌི་ཡོ་དེ་ཡག་པོ་འདུག་ན་ཤེར་གནང་རོགས་གནང་རོ། ཁྱེད་རང་སབ་སི་ཀ་རའིབ་མ་གནང་ནས་ཁྱེད་རང་བི་ཌི་ཡོ་དེ་ལྟ་གི་ཡོད་ན་ནི་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཤེར་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། དུག་རྟགས་ཡང་གནང་རོགས་གནང་། གལ་སྲིད་འགྲིག་གི་མི་འདུག་ན་ནོར་འཁྲུལ་སྐད་ཆ་ལ་ཡང་ནོར་འཁྲུལ་འདུག་ན་ཁྱེད་རང་བསམ་ཚུལ་མཐུན་གྱི་མི་འདུག་ན་བ་ལ་མཆན་བརྒྱབ་ན་འགྲིག་གི་རེད་བ། ཀ་མེན་སྤྲད་ན་འགྲིག་གི་རེད་བ། ཨ་ནི་ཀ་མེན་ལ་ངས་ལན་བརྒྱབ་ང་ཚོ་ཡང་གཙང་མ་བཟོ་ཡ་ཡོང་སྲིད་པ་རེད་བ། ཡང་དེ་རྙོག་པོ་ཞེ་པོ་ཆགས་ཀྱི་འདུག་ན་ནི་ང་ཚོ་བི་ཌི་ཡོ་ཡང་ནེག་སི་གསར་པ་ཅིག་བཟོས་ནས་དེ་གོང་དག་ལ་དགོས་ཡོད་ན་འདྲ་ཡང་ཁོ་གསལ་བཤད་ཅིག་དགོས་ཀྱི་ཡོད་ན་ཡང་བི་ཌི་ཡོ་བཟོ་ཡ་རེད་བ། ཡ་ཡ་ཐུགས་རྗེ་གནང་། ད་ད་རེས་བི་ཌི་ཡོ་དེ་ངས་ཁྱེད་ཚོ་ཕལ་ཆེར་ཐམ་ནེལ་ད་ཁྱེད་རང་ཐམ་ནེལ་ནས་ཏིས་ཅིག་ཁྱེད་རང་ཨའི་ཌི་ཡ་ལེན་ཐུབ་ཡོད་ཀྱི་རེད་བ། ལེན་ཡོད་ཀྱི་རེད། འདི་ག་རེ་ཡིན་ཞུས་པ་ན། ད་འོས་ཤོག་སླེབས་སླེབས་ཀྱི་ཡོད་རེད་བ། ནི་ཁྱེད་རང་ང་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་འོས་ཤོག་བླུག་གི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། ད་དེ་ལ་ཡ་ལན་དེ་མ་ཞུ་སྔོན་ལ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཚང་མ་ལ་སོ་སོའི་བསམ་ཚུལ་ཅིག་ཞུས་ན་བསམ་སོང་རེད་བ། ང་ཚོ་སྲིད་སྐྱོང་མང་པོ་ཞེ་པོ་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ཤོག་ད་བླུག་ཡ་ཡིན་ཟེར་བ་ག་ཅི་ལབ་ན། ཁོ་རང་ལོ་སྔོན་མའི་གི་ད་ལོ་5་ཅིག་གི་ཕྱག་ལས་གནང་ཡོད་རེད་བ། ད་ག་རུ་ཡག་པོ་གནང་ཡོད་རེད། ད་མང་པོ་ཅིག་གིས་འདོད་པ་ཁེངས་ཡ་གནང་ཡོད་རེད་བ། དེ་ལྟར་ལས་ཀ་མང་པོ་ཞིག་ལྷག་ཡོད་རེད། བྱས་ཙང་ལོ་5་འདི་ཨ་ནི་ལས་ཀ་ལྷག་བསྡད་པ་དེ་ཡང་གཞུག་གུ་བསྡུ་ཡས་ཀྱི་ཆེད་དུ་ཨ་ནི་འོས་ཤོག་བླུག་དགོས་རེད་ལབ་ཡ་ཅིག་ཡོད་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་ད་སྐབས་དེ་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་རེད་མ་གཏོགས་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གི་ཡོད་ཁོང་ལས་རིམ་གཉིས་པ་དེ་ལས་མང་ཆེ་གིས་ད་ག་རང་འདྲ་ཅིག་གསུངས་ནས་གསུངས་སོང་བ། ད་ལོ་5་ཅིག་ལྷག་ཡོད་རེད། བྱས་ཙང་ཨ་ནི་ང་ཚོ་འོས་ཤོག་བླུག་དགོས་རེད་ལབ། ད་ཁོང་དུས་གཉིས་པ་དེ་གནང་ཡིན་ནང་ད་སྲིད་སྐྱོང་སྤེན་པ་ཚེ་རིང་ལས་མང་པོ་ཅིག་གི་བསམ་ཚུལ་ད་ག་རང་འདྲ་ཞིག་སོང་བ། ད་ག་རང་ལ་ང་བསམ་ཚུལ་དེ་ལ་ང་དཀའ་ངལ་ཆེན་པོ་ཅིག་ཡོད་བ། ད་དེ་ངས་ད་སྐབས་སུ་བབ་པ་ལ་ཡ་སྲིད་སྐྱོང་དེ་ངས་སྐད་ཆ་དེ་བཤད་དུས་སྤེན་པ་ཚེ་རིང་ལ་ཁྱེར་མ་གཏོགས་ཅིག་དེ་ངས་སྔོན་མ་དེ་ལ་ངས་ད་ག་རང་ལ་ཡོད་ད་རེད་བ། ད་ལྟ་ལོ་5་ལས་ཀ་ཚར་ཚར་རེད། ལས་ཀ་ལྷག་ཡོད་རེད། བྱས་ཙང་ང་ཚོ་ཁོང་ལ་འོས་ཤོག་བླུག་དགོས་རེད་ལབ་ཡ་དེ་ངེད་ཀྱི་རྒྱབ་སྐྱོར་བ་ཚོ་ལ་མི་འདོད། སྲིད་སྐྱོང་སྤེན་པ་ཚེ་རིང་ད་ངས་སྤེན་པ་ཚེ་རིང་ཞུ་དུས་ད་གནས་སྐབས་དེ་ཞུ་གི་ཡོད་རེད། ད་ཡང་གཅིག་གི་སྒེར་ལ་མ་སྒེར་ན་རེད་བ། འདི་འོས་ཤོག་བླུག་ཡ་ལ་ཡ་རྒྱུ་མཚན་ཤུགས་ཆུང་ཆུང་ཞེ་པོ་ཅིག་ཕ་གིའི་འོས་མི་ལ་ཡ་དངོས་གནས་ད་གཅིག་བྱས་ན་འདི་འདྲའི་ལབ་པ་ཙམ་གྱིས་མི་འདོད། འོས་མི་ལ་ད་ཁེ་བཟང་རག་གི་རེད་བ། ད་འོས་མི་ལབ་དུས་ད་སྤེན་པ་ཚེ་རིང་ལགས་ཡིན་པ་ཡིན་ན་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན་པ་ཡིན་ན་རེད་བ། ད་ཁོ་རང་འོས་མི་ཚོ་ད་གང་ལྟར་སྤྱིར་བཏང་གི་སྲིད་སྐྱོང་གི་འོས་མི་ཞུ་དུས་ཙམ་པ་ལ་ང་ཚོ་ད་ང་ཚོ་བོད་ཀྱི་རྩ་དོན་འདི་ཏིས་ཅིག་ཆབ་སྲིད་འདི་གང་ལྟར་སྐྱབས་བཅོལ་བྱེད་དུས་ཙམ་པ་ལ་ཡ་རྩ་ཆེན་པོ་འཇོག་བྱས་རྩིས་ལེན་གྱི་ཡོད་རེད་བ། རྩིས་ཀྱི་ཡོད་རེད་བ། ད་རེད་རེད། ག་ན་ལས་འགན་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་རྩ་དོན་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ལས་འགན་གྱི་གཙོ་བོ་འགྲོ་ཅིག་འགན་འཁྱེར་བསྡད་ཀྱི་ཡོད་རེད་བ། ཡང་འདི་བསམ་བློ་གཞན་པ་ཞིག་བཏང་མ་ཐུབ་ཁོང་ཆབ་སྲིད་པ་རང་རེད་བ། བྱས་ཙང་ཁོང་ཚོ་ད་ཁེ་བཟང་རག་གི་རེད། ད་ང་ཚོ་སྐད་ཆ་འདི་བཤད་ནས་འོས་ཤོག་ལ་ཡ་གི་བླུགས་པ་ཡིན་ན། ཡིན་པ་ནི་སོ་སོས་བསམ་བློ་ཡག་པོ་ཞིག་བཏང་འདུག་ར། མི་གཅིག་ལ་འོས་ཤོག་བླུག་དགོས་ཡས་ཀྱི་རྒྱུ་མཚན་འདི་དབྱིན་ཇི་སྐད་ལ་ལེམ་ཆུང་ཆུང་ཞུ་རོགས་ཡ། འདི་འདྲའི་གཅིག་གིས་ད་ཕར་ཕྱོགས་འདི་ལ་མཐོང་ཆུང་མ་རེད། དངོས་གནས་ཀྱི་འོས་ཤོག་བླུག་དགོས་ན་རྒྱུ་མཚན་བཤད་དགོས་ར། ད་འདུག་སེ་ང་ལོ་5་ཅིག་ཚར་རེད། ད་ལོ་ལས་ཀ་ལྷག་ཡོད་རེད། འདི་བྱས་ནས་འོས་ཤོག་བླུག་དགོས་ལབ་ཡ་དེ་ད་མི་འདོད། དེ་བོད་གཞུང་གི་ད་བཅའ་ཁྲིམས་ནང་ལོགས་ལ་ཡ་ལོ་5འི་སྔོན་གྱི་གཞུག་གུ་ལ་ཡ། བོད་གཞུང་གཅིག་པོ་མ་རེད། ད་ག་བ་ཡིན་ནའི་དེ་འདྲ་རེད་དོ། ལོ་5་ཅིག་རྐང་བཙུགས་ནས་ཚད་བཟོ་གི་ཡོད་རེད་བ་ཡ། ཁོ་རང་ཨ་ནི་འདི་མ་གནང་ནས་འགྲིག་གི་འདུག་དེ་འདྲ་ཡིན་པ་ཡིན་ན་ད་སྔོན་མ་ནེག་སི་ནས་གང་ལྟར་སྲིད་སྐྱོང་སུ་སླེབས་པ་ནས་ལོ་10་10་གནང་རྐྱང་གནང་བྱས་བཞག་ན། བོད་གཞུང་གི་དངུལ་ཡིན་ནའི་ལྷག་ཡ་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་ཅིག་ང་ཚོ་རྟག་པར་བཤད་བསྡད་ཡོད་རེད་བ། ཆོལ་ཁ་ཆོས་ལུགས་བརྡབ་གསིག་ལ་ཞོག་དེ་ཡོང་གི་མ་རེད། ལོ་དང་པོ་ནས་ཁོ་རང་ལོ་10་10་གནང་བཞག་ན་འགྲིག་གི་འདུག་འདི་བྱས་ནས་ངས་ཞུ་ཡའི་གཙོ་བོ་འདི། ང་གལ་སྲིད་སྤེན་པ་ཚེ་རིང་མཆོག་ལ་ཡ་འོས་ཤོག་བླུགས་པ་ཡིན་ན། ངེད་ཀྱི་རྒྱུ་མཚན་འདི་ང་མཐའ་གཅིག་ཏུ་འདི་ཁྱེར་ནས་ང་འོས་ཤོག་བླུགས་ཐུབ་ས་མ་རེད། ཁྱེད་རང་ཚོ་ཡིན་ནའི་འདྲ་ཡིན། མཐའ་གཅིག་ཏུ་དེང་སང་ད་ ད་སྲིད་སྐྱོང་ལྷག་པར་དུ་སྲིད་སྐྱོང་གི་འོས་བསྡུ་གི་ལས་རིམ་འདིའི་ནང་ལོགས་ལ་ཡ། བརྒྱ་ཆ་60་ཐོན་རྒྱུ་ད་ཚང་མ་ཐག་ཆོད་ཚར་བ་རེད་འདུག་ད་འོས་ཤོག་སྲིད་སྐྱོང་གི་ཕ་གི་སྤེན་པ་ཚེ་རིང་ལགས་གང་ལྟར་ཁོ་རང་གིས་ཨེ་ནའུན་སི་བྱས་ང་ཀེན་ཌི་ཌེ་ཊི་ང་ཡི་ལངས་ཀྱི་ཡིན་ཟེར། ད་ཉེ་ཆར་ཁོང་སྐལ་རྡོར་ལགས་ཀྱིས་གནང་རོགས་མ་གནང་སྔོན་ནས་ང་ཚོ་ཚང་མ་ང་སྤེན་པ་ཚེ་རིང་དང་སྐལ་རྡོར་ལགས་ཀྱི་ཕྱོགས་གཅིག་ད་དང་པོ་ཁོ་རང་ནས་ཡོད་རེད་བ། ད་ང་ཚོ་ཨེ་འདྲ་ཞིག་འདུག་ཡིན་པ་ནི་ངས་ད་དེ་ཁ་སང་ཡང་དེ་ཁ་སང་ངས་བི་ཌི་ཡོ་ཅིག་བཟོས་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་ཁོང་གིས་ང་ཀེམ་པེན་གནང་གི་མེད་ལབ་ཡོད་མ་རེད་པས། དེ་ལ་ཡ་ཀེམ་པེན་གནང་ན་ཡག་པོ་འདུག་ཞུས་པའི་ཐོག་ནས་བི་ཌི་ཡོ་བཟོས། ད་དེ་ངས་ད་ག་རང་ལ་ཏོག་ཙམ་མུ་མཐུད་པའི་ཐོག་ནས་ད་ཞོར་ཐོག་འདི་ཡང་ཞུས་བཞག་ན་བསམ་སོང་། བརྒྱ་ཆ་60་ནི་ཡང་ན་གང་ལྟར་ད་དུམ་བུ་ཐེབས་ཚར། ད་གང་ལྟར་ང་བློ་བཟང་སེང་ང་སྤེན་པ་ཚེ་རིང་ལགས་ཡོད་ཀྱི་འཐུས་མི་ཡོད་མི་འོས་ཤོག་བླུག་ཡས་ཡིན། ང་སྐལ་རྡོར་ལགས་ལ་འོས་ཤོག་བླུག་ཡས་ཡིན་པ་ཡིན་ནའི་གཟབ་གཟབ་གནང་མཁན་ཅིག་ལ་སྲིད་སྐྱོང་ལྷག་པར་དུ་སྤེན་པ་ཚེ་རིང་ལགས་ལ་ཡ་ཀེམ་པེན་གནང་གི་མེད་ཞུ་དུས་ཙམ་པ་ལ་ཡ་བརྒྱ་ཆ་20་30་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་པ་ར་ལྷག་བསྡད་པ་འབྱོར། ད་ང་ག་དུས་ནས་རོགས་པ་ཚོ་ལ་སྐད་ཆ་བཤད་ཀྱི་ཡོད། ང་ཚོ་ནམ་རྒྱུན་ཨིན་ཇིའི་ཚིག་རེད་དོ། Two side of the coin ལབ་ཞིག་དང་ང་དེ་ཁས་ལེན་མེད་ལབ་ཡོད། ད་ང་ཚོ་ངས་ཙང་། Three side ཡོད་ད་ག་དུས་ཡིན་ནས་ང་ཚོ་ད་ང་ཚོ་ངའི་ལོ་ཚད་ཀྱི་ཁྱེད་ཚོ་ངའི་ཨོ་ཌི་ཡེན་སི་ཡིན་ན་ཧ་གོ་གི་རེད། ཤོ་ལེ་ཡོད། ཤོ་ལེ་ནང་ལ་ཀོན་དེ་འདུག་སེ་ལངས་བསྡད་ཀྱི་འདུག་མཚམས་མཚམས་གནས་སྟངས་ཁྱད་མཚར་ཅིག་ཁྱད་ཁ་ཅིག་དོ་འདྲ་ཅིག་ཁྱད་ཁ་ཅིག་ན་ཀོན་འདུག་སེ་ལངས་བསྡད་ཀྱི་རེད་ད། བྱས་ཙང་ཡང་ན་གཡས་ཡང་ན་གཡོན་མ་ཡིན་པ་ཅིག་བར་ཅིག་ཡོད་རེད། ད་ང་ཚོ་དབུ་མའི་ལམ་གྱི་འདི་རེད་བ་ཡ། ལྷག་པར་དུ་སྲིད་སྐྱོང་བློ་བཟང་སེང་གེ་དེ་སྤེན་པ་ཚེ་རིང་ལགས་འགྲོ་བྱས་ནས་དབུ་མའི་ལམ་ལ་ཡ་མཐའ་གཅིག་ཏུ་ཁས་ལེན་མཁན་ཅིག་རེད། ག་དུས་པ་ར་ལ་མི་འགའ་ཤས་ཅིག་ངས་བརྒྱ་ཆ་20་30་འབྱོར་འདི་ཚོ་ལ་ཁྱེད་རང་དངོས་གནས་འོས་ཤོག་ཐོབ་དགོས་ཀྱི་འདུག་ན་ནི་འདི་ངས་ཀྱི་དེ་ཀེམ་པེན་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་དང་ད་ཁྱེད་རང་འོས་ཤོག་བླུག་ཡིན་པས་མིན་པས་ལབ་བྱས་ར། ད་ངས་གལ་སྲིད་ལོ་ལྔ་ཕྱག་ལས་གནང་ཚར་རེད་ཟེར་བ། ཨ་ནི་ང་ད་བྱས་ཙང་ཕྱག་ལས་གནང་རྒྱུ་ལྷག་པ་ལས་མང་པོ་ལྷག་ཡོད་རེད། འདི་གཞུག་གུ་སྐྱེལ་ཆེད་དུ་འོས་ཤོག་སྤེན་པ་ཚེ་རིང་ལགས་བླུག་དགོས་རེད་ལབ་ན་འདི་ངས་ནམ་ཡང་བླུག་གི་མ་རེད། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ཤོག་རྒྱུ་མཚན་འདི་དྲངས་པའི་ཐོག་ནས་བླུག་གི་མ་རེད། ད་བྱང་ད་ང་བླུག་གི་རེད་པས་མ་རེད་བླུག་གི་ཡིན་པས་མིན་པས་ལབ་འདི་རྙོག་དྲའི་གཞི་རེད་བ། ད་ཡིན་ད་ཨ་ད་འགྲོ་ཆ་ས་ནི། ད་སྐལ་རྡོར་ལགས་ཁ་སང་ཉེ་ཆར་སླེབས་སོང་མ་གཏོགས་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མ་གཏོགས་བླུག་ས་ཟེར་གྱི་མི་འདུག་ད་ཁོང་ཕེབས་དུས་ཙམ་པ་ལ་ཡང་ད་ཏིས་ང་དོགས་པ་ཆགས་སོང་། ད་བྱས་ཙང་ང་ལ་ཐུག་ས་མ་རེད། ད་སྔོན་མ་ཡིན་ན་བརྒྱ་ཆ་100་འགྲོ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བླུག་རྒྱུ་རང་རེད་བ། ད་བརྒྱ་ཆ་འདི་ཆགས་སོང་། ད་51། ད་51་བར་དུ་ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བླུག་ཡས་རེད་བ། ད་ཁོང་གི་ཀེམ་པེན་རེད། ཁོང་གི་ཁོང་གིས་གནང་སྟངས་ག་ཚོད་ང་ཀེམ་པེན་གནང་གི་མེད། ཁྱེད་ཚོ་ལྟ་ཞུ་མདོག་མདོག་གནང་པ་ཡིན་ན་ནི་ང་ནི་འོས་ཤོག་བླུག་ཐུབ་མ་རེད་བ། ངས་ནི་ཀེམ་པེན་གནང་དགོས་ཀྱི་རེད། ཁྱེད་རང་ལས་ཀ་བྱེད་པ་དེ་གསུང་དགོས་ཀྱི་ཡོད་རེད་བ། ད་ངས་དེ་ཞུ་དུས་ཙམ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་ནོར་འཁྲུལ་དང་དེ་འདྲ་གས་སྟོན་གྱི་ཡོད་མ་རེད། ད་ང་རང་འདྲ་བྱས་ན་འདི་མ་ཡིན་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལོ་ལྔའི་ནང་ལོགས་ལས་ཀ་ཡག་པོ་གནང་སོང་ཡ། ང་འདྲ་བྱས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གནང་ཡིན་ལབ་ནས་བཤད་ཀྱི་མང་པོ་འདུག་ཨ། ཡིན་མ་ད་ཝི་ཊེག་ལ་འདི་ཚོ་ད་གང་ཞིག་རོ་ད་འདི་ཡག་པོ་ཞིག་མཐོང་གི་འདུག་ངས་འདི་གཅིག་པོ་མ་ཡིན་པའི་སྲིད་སྐྱོང་བློ་བཟང་སྤེན་པ་ཚེ་རིང་ལགས་ཀྱིས་སྔོན་མ་གི་ཀེམ་པེན་ནས་ལ་ཡ་ང་ཌ་ཊ་ལ་གལ་ཆེན་པོ་ཞིག་བརྩིས་བསྡད་ཡོད་རེད། འདི་ང་ཡི་ལྟ་བ་ད་ག་རང་འདྲ་རེད། གཞིས་ཆགས་གཅིག་ནང་ལོགས་ལ་སྐྱོ་བོ་ག་ཚོད་རེད། དབུལ་པོ་ག་ཚོད་ཡོད་རེད་པས། ན་ཚ་ག་རེ་ན་ཚ་ག་རེ་ག་རེ་བྱས་པ་ག་ཚོད་ཡོད་རེད་པས། སྤུ་གུ་ག་ཚོད་ཡོད་རེད། གྲོངས་དེ་ཌི་ཊེལ་ང་ཌ་ཊ་ལ་ཡ་དོ་སྣང་ཞེ་པོ་ཅིག་གནང་གི་ཡོད་གསུངས་ནས་སྔོན་མ་ཀེམ་པེན་དེ་ལས་གནང་སོང་། དེ་ལས་ཕྱག་ལས་ཏིས་ཅིག་གནང་ངས་གནང་རོགས། དེ་ཚོ་ངས་ཡག་པོ་མཐོང་གི་འདུག་དེ་འདྲའི་དྲངས་པའི་ཐོག་ནས་ཨ་ནི་འོས་ཤོག་སློང་པ་ཡིན་ན་ངས་ཀྱི་ང་བླུག་ཐུབ་ས་རེད་མ་གཏོགས་ཅིག་ད་འདུག་སྟེ་ཨ་ནི་ང་ཀེམ་པེན་གནང་གི་མེད་ཟེར་བ། ཨ་ནི་ཁྱེད་ཚོ་ལྟ་ཞུ་མདོག་མདོག་བྱས་པ་ན་འདི་ངས་འོས་ཤོག་བླུག་ཐུབ་ཀྱི་མ་རེད་ཞུས། ལགས་སོ་ཐུགས་རྗེ་ཆེ། ཡ་ཡ་ད་འདི་རྙོག་དྲའི་གི་རྒྱུ་ཆགས་པ་ཡིན་ན་ནི་ཨ་ནི་ཁྱད་པར་གང་ཡང་མི་འདུག་རོ། ཨ་ནི་ནོར་འཁྲུལ་བྱུང་ན་ནི་ཝལ་ཀོ་མེན་གནང་རོགས་གནང་རོགས། ཐུགས་རྗེ་ཆེ། ཡ་ཡ་ཨ་ནི་བི་ཌི་ཡོ་གཞན་པ་ཅིག་གཞུག་གུ་ལ་ཡ་ཡང་སླེབས་ཀྱི་རེད་རོ། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་བསྐྱར་དུ། ལགས་སོ་ཐུགས་རྗེ་ཆེ།